ཅིག་ཡོད་ད། ད་འདི་གདན་འདི་ད་དངོས་གནས་དྲང་གནས་ཁོ་རྣམ་གཞག་དེ་འདྲ་གི་མི་འདུག་ཨོ། ད་ནི་ཁོ་ད་འདི་ཁོ་འབྲུག་དེ་སུ་ཞིག་ཟེར་ན་འདྲ། ནུས་པ་དེ་ད་ཁོ་རྦད་དེ་དངོས་གནས་དྲང་གནས་བཤད་ན་ད་ཅིག་ང་ཚོ་རྒྱལ་ནང་གི་དེ་ཡིན་ན་འདི་འདྲའི་འབྲུག་དང་དེ་རྦད་དེ་སུ་ཞིག་དེ་མངོན་པའི་སྐབས་ཀྱི་ད་རྒྱལ་པོ་དང་དེ་རྒྱལ་སྲིད་དེ་གང་ག་རྦད་ད། གང་ག་དར་བའི་སྒང་དེ་འདྲའི་ཅིག་ལགས་སོ། ད་འདི་ཡིན་ན་ཡང་དེ་རེད། ང་ཚོ་བོད་ཀྱི་དེ་ལད་མོ་མ་གཞི་དེ་ལད་མོ་འདྲ་ཅིག་བྱས་ཙང་དེ་ད་གོས་ཆེན་འདྲ་དེ་འདྲའི་རི་མོ་ཡིན་གྱི་རེད། ད་ཡིན་ན་ཡང་དེ་ཁྱད་ཆོས་ཅིག་ལ་ད་འབྲུག་འདི་དཔེ་ཡག་པོ་འདུག་ད་འབྲུག་འདི་ད་ནི་ཚོས་གཞི་འདི་རེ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 ་ཁོ་ཚོས་གཞི་བསྒྱུར་སྟངས། དེ་ཅིག་བྱས་ན་འདི་འདྲའི་ཅིག་བཞག་དེ་ཁོ་གཞན་དང་མ་མཚུངས་པའི་རྣམ་གཞག་ཅིག་འདུག་ལགས་སོ། འདི། ད་འདི་དཔེ་ཡག་པོ་རེད་བསམ་གི། ལགས་སོ། དེ་ནི་དེ་རྒྱུ་སྤུན་གཉིས་ཆ་དང་སློབ་དཔོན་ རྒན་ལགས། རེད། དེ་རྒྱུ་སྤུན་གཉིས་ཆ་པ་རེད། རྒན་ལགས། རྒན་ལགས་ཀྱིས་ཁྱོད་ཀྱི་གདན་དེ་ཡག་མོ་འགའ་ཟེར་ཞིག་གོ། ལགས་སོ། ད་དེ་ད་ང་ཚོ་བོད་པའི་གདན་ནང་ལོགས་ལ་ར། ད་དངོས་གནས་གདན་ནང་ལོགས་ད་ང་ཚོ་ང་འདྲ་བོ་ཡིན་ན་གདན་ད་སྟོང་ཕྲག་གཅིག་གཉིས་མཐོང་མྱོང་རེད། ལགས་སོ། དེ་ནང་གདན་འདི་འདྲའི་འདྲ་བོ་ངས་མཐོང་མ་སོང་། ཡ། རྒན་ལགས་ཀྱིས་ཡག་མོ་འགའ་ཟེར་ཞིག་རྒན་ལགས་ཏག་ཏག་ཤེས་རེད། རྒན་ལགས་དཔེ་ལྟ་མཁས་པ་རེད་ལེ། ལགས་སོ། ད་སེ་ད་ལྟ་ང་ཚོ་ཡང་ཅ་ལག་རྙིང་པ་ཚོ་བྱས་ནས་ཚེ་བཀྲ་ཤིས་ཧ་གོ་རོགས། ལགས་སོ། ཚེ་བཀྲ་ཤིས་ཁོ་གདན་སྟོང་ཕྲག་ལྔ་དྲུག་ཙམ་ཁོ་ལ་ལས་ལྟ་མྱོང་ཡོད་ས་པ། ལགས་སོ། ཚུར་ཉོ་བ་ཕར་བཙོང་། ང་ཚོ་བོད་པའི་གདན་ཡིན་ལ་ད་འདི་འདྲ་བོ་ཡིན་ཚེ་སྤྱིར་བཏང་མཐོང་མྱོང་ཡོད་མཐོང་མྱོང་མེད་ཟེར། མཐོང་མ་མྱོང་ཟེར། རེད། རྒན་ཚེ་བཀྲ་ཤིས་ཀྱི་འདི་ལྟ་སྟངས་ཚད་མཐོན་པོ་རེད་ར། དེ་ངས་སྔ་མ་ཨ་རི་གི་ཕ་མེས་ཤོ་ཕ་མེས་གོང་ཆུང་ཆུང་ཡོད་ནས་ཉོ་ཡིན། ཡ། ཨ་རི་ནས་ཚུར་ཉོ་ཟེར། རེད་རེད། ཨ་རི་ནས་ཚུར་ཉོ། ང་ཚོ་བོད་ཀྱི་གདན་དེ་ཕར་ཨ་རི་ལ་འགྲོ། ཨ་རི་ནས་ཡོང་ཚུར་རེད་རེད། ད་ཡ། སྤྱི་ཏི་དགུ་བརྒྱ་70 80 90ནང་ལོགས་ལ་ཚང་མ་ད་ཕར་བཙོང་ཡོད་རེད་ལེ། ལགས་སོ། དེ་2005 6 7ཟེར་དང་ད་དེ་ང་ཚོ་ཚང་མ་དེ་ཆ་རྐྱེན་ཟེར་བསྟན་རྒྱུ་དེ་སོ་སོ་ཉར་ཐུབ་ཡག་གི་ནུས་པ་ཡོད་དེ་ཡ་ཚུར་ཉོ་ཡོང་གི་རེད་ལེ། ལགས་སོ། ད་དངོས་གནས་དེའི་ནང་ནས་ད་དངོས་གནས་འདི་དཀོན་པོ་རེད། ད་ཁོ་ལ་ག་རེ་ཟེར་ན་ད་རྒན་ལགས་ཁྱེད་ཚོ་ཕར་ཅིག་རྒྱུས་བྱས་ནས་ཅིག་ལྟ་ད་དངོས་གནས་མི་གཅིག་གི་མཐའ་གཞན་རྒྱུ་བཟོ་ན་ཅིག་ཡོད་མ་རེད། ལགས་སོ། རི་མོ་མཁན་ཆེན་ལྷ་བཟོ་ཅིག་གིས་བྲིས་བཞག་པ་ཡོད་རེད། ཡོད་རེད། དངོས་གནས་རེད། ད་ཡིན་ན་ངས་འགྲེལ་བཤད་དེ་100%ཐམ་པ་ཡོད་དམ་ཡོད་མེད་ངས་ཧ་གོ་ད་ང་རེ་སོང་ཞིག་དེ་མ་ཤེས་ཀྱི་ར། ལགས་སོ། ད་དེ་རེད། ཁྱོད་ཀྱི་ཕ་མེས་ས་ནས་ལ་གོང་ཆེན་པོ་ཞིག་ཡོད་ཀྱི་ར། འདི་གོང་ཆེན་པོ་རེད། ད་འདི་རྒན་ལགས་ཧ་གོ་འདི་ཕ་ཆོས་ལྡན་གྱི་རེད་བ། དེ་རེད། ད་དེ་དངོས་གནས་དྲང་གནས་ཀྱི་ད་ཁོ་རེ་གི་རི་མོ་འགྲོ་སྟངས་རེད། ཚོས་གཞི་རེད། སྤྱིར་བཏང་གི་དེ་ཅིག་ནོར་བུ་གླིང་ཁ་ནང་ལོགས་དུ་བ་ད་མཐོང་ཡ་ཡོད་རེད་ཟེར་ཡོད་མ་རེད། འདི། ད་སྤྱིར་བཏང་ང་ཚོ་གདན་ནང་ལ་མི་ཚང་མས་གདན་ཟེར་དེ་བཏིང་ཡ་ཡིན་ལ་ངེས་པ་བྱེད་ཀྱི་འདུག་བ། ལགས་སོ། དེ་ཚང་མ་བཏིང་ཡ་ཡིན་པའི་ངེས་པ་ཡོད་མ་རེད། ཡ། འདི་ནས་ཆ་བཞག་ན་100%ཐམ་པ་བཀལ་ཡ་རེད། བཀལ་ཡ། ག་རེ་ཟེར་ན་ཁོ་གི་ཞྭ་འགྲོ་སྟངས་རེད། པད་མ་འགྲོ་སྟངས་རེད། ཁོ་དངོས་གནས་ཟེར་ན་བཏིང་ཡ་ཡིན་ན་ཁོ་ཞྭ་གཅིག་ཕར་ཁོ་ཞྭ་གཅིག་ཚིག་ཁོ་དེ་རེད་ལེ། ལགས་སོ། མང་ཆེ་ཤོས་དེ་གདན་གཞན་པ་དེ་ཚོ་བཏིང་ཡ་ཡིན་པ་དེ་དེ་འདྲ་རེད་ལེ། དེ་ནས་བཟུང་པ་ན་རྒྱག་ཟེར་ན་བཀའ་ཐང་། ད་ང་ཚོ་ཡིན་ན་བཀལ་ཡ་རེད་བ། བཀལ་ཡ། བཀལ་ཡ་ཡིན་པ་དེ་བཀལ་གདན། ད་བཞུགས་ཁྲི་དང་དེ་རྒྱབ་ལོགས་ལ། ད་ད་ལྟ་ན་ཡིན་ན་ཕྱི་ཐང་གི་གདན་ནང་ལས་ད་ཡང་དཀོན་པོ་ཡིན་གྱི་འདི་རེད། ཡང་འདི་འདྲ་བ་དེ། ཧ་ལས་ཡག་པོ་ཡིན། འདི་ནི་རི་མོ་དེ་ཚོ་མང་ཆེ་ཞིག་མེ་ཏོག་རེད། རེད། མེ་ཏོག་གཉིས། མེ་ཏོག་དྲུག་དང་མེ་ཏོག་བརྒྱད་དང་ཞྭ་གཉིས་ག་རེད། མེ་ཏོག་བརྒྱད་དང་ཞྭ་གཉིས། ཞྭ་གཉིས། ཡང་ཞྭ་དེ་ག་ནས་རེད། འདི་ཞྭ་གཅིག་འདི་ཞྭ་གཅིག་རེད། ཞྭ་གཉིས་འདུག་ཞྭ་གཉིས་རེད། ད་འདི་ཚོ་ལ་ཕར་ལྟ་དུས་ང་ཚོ་གདན་གི་སྣང་བ་མ་ཞིག་ཡོད་མ་རེད། ལགས་སོ། ཡིན་ན་ང་ཚོ་བོད་པའི་གི་ཅ་ལག་ཆུང་ཆུང་ཅིག་ཡིན་ན་ད་དེ་ལ་རྒྱབ་ལྗོངས་ལ་དགེ་མཚན་རེ་ཡོད་རེད། ཡ། དེ་སོ་སོ་གི་ཉམས་མྱོང་དང་ཞིབ་དཔྱད་དང་ཞིབ་དཔྱད་གཏོང་རྒྱུ་ཆེད་དུ་དེ་དཔེ་ཆ་བཞག་ན་རྒན་ལགས་རང་ལ་ངས་གདན་ཞིག་སྤྲད་པའི་ཆ་བཞག་ན། རེད་རེད། དེ་རེད། དེ་ལ་ཁ་རོག་སྤྲད་པ་ཡོད་མ་རེད། ད་100%རྒན་ལགས་རང་རང་དུ་རིག་གནས་ཀྱི་འབྲེལ་བ་ཡིན་རྒྱུ་བཟོ་ནས་བལྟ་ཡ་རེད། ལགས་སོ། དེ་གི་དེ་ང་ཚོ་ལོ་རྒྱུས་དང་དེ་ནས་ཉམས་མྱོང་བཤད་ན་100%འདི་དེ་གི་ད་གསང་བ་དེ་རྙེད་ཐུབ། ལགས་སོ། དེ་འདྲ་ཡོད་རེད། ཡ། ད་དཔེ་ཆ་བཞག་ན་རྒན་ལགས་རང་ཡང་མེད་ཚེ་རིང་པོ་ཡོང་ཤེས་རེད་ཟེར་དང་། དེ་རྒྱལ་པོ་ན་ཡིན་ན་ད་ཅིག་སྟོང་ལྔ་ཐོག་རྗེས་ཞུ་ཟེར་ཡ་འདྲ་བོ་དེ་འདྲ་གི་ད་མཚན་ཉིད་100%ཡོད་རེད། ལགས་སོ། རྟེན་འབྲེལ་གྱི་རྟེན་འབྲེལ་མཚོན་པའི། ལགས་སོ། རྟེན་འབྲེལ་མཚོན་བྱེད། ད་དཔེ་ཆ་བཞག་ན་འདི་ཚོ་ན་ད་དཔེ་ཆ་བཞག་ན་འདི་རེད་ལེ། ད་ད་ལྟ་ལ་ཆ་བཞག་ན་ད་གདན་བཀྲ་པོ་རི་མོ་མཛེས་པོ་ད་ག་རེ་ཡིན་ན་དཔེ་ཆ་འདི་གི་ད་ཁོ་ད་གི་དེ་འཕྲུལ་ཆས་གི་བཏགས་བཞག་རེད་ལ། ད་ཅི་ཚེ་ཡ་ཡ་ཅི་ཚེ་ཁྲ་ཁྲ་བཟོ་ཐུབ་གི་རེད། ལགས་སོ། ད་དེ་དེ་ང་ཚོ་སྔ་མ་བོད་པ་དེ་ཚོ་ད་ང་ཚོ་རང་སོ་སོ་གི་ལག་པ་གི་ཕུང་ཁེ་ཁེ་གི་རེད་ལེ། རེད། དེ་ད་དེ་ལ་དཀའ་ལས་ག་ཚད་རྒྱག་གི་རེད། རེད། དེ་སྐུད་པ་དེ་ཚོ་བོང་མཐུད་སྲང་མཐུད་ད་དེ་ཚོ་དེ་དུས་སྐབས་ལ་ད་ལག་རྩལ་འདི་ད་ལྟ་ནས་ད་དངོས་གནས་ཧང་སང་ཡོད་རེད། ལགས་སོ། ད་སོ་སོ། ལགས་སོ། དེ་ཡག་ག་དེ་ཚོ་ལ་དངོས་གནས་དྲང་གནས་གི་ད་ ད་ལོ་བཟོ་ཟླ་བ་འདི་རྗེས་བཟོ་མི་གཅིག་གི་ཕལ་ཆེར་ལྟ་ཡའི་ཉེན་ཁ་ཡོད་རེད། དེ་གཅིག་རེད། དེ་གཅིག་རེད། དཔེ་ཆ་བཞག་ན་ད་ལྟ་སྔ་མ་གདན་ག་རེ་འདྲ་གི་མ་རེད། དཔེ་ཆ་བཞག་ན། ད་དེ་ཚོ་གདན་དེ་ལ་འདི་གི་དཔེ་ཆ་བཞག་ང་ཚོ་མཐོ་ལྟ་གི་ཡོད་བ། ཡོད། མཐོ་ལྟ་དུས་ཙམ་པ་ལ། ད་ལྟ་དེ་ཚོ་ལ་མཐོ་ནས་ཡིན་ན་ད་སྐུད་པ་གཉིས་མ་ཞིག་ཡོད་མ་རེད། ཡ། ད་ང་ཚོ་བོད་པའི་གདན་དེ་ཚོ་ལ་སྐུད་པ་གསུམ་ཡོད་རེད། ལགས་སོ། སྐུད་པ་གསུམ་དེ་ཕལ་ཆེར་ལོ་18་ཡར་ལེན་ན་མ་ཞིག་ལྟ་ཐུབ་མ་རེད། ག་རེ་ཟེར་ཁོ་སྐུད་པ་དེ་ཚོ་འཐེན་དགོས་རེད་བ། རེད། དེ་ནས་སྤུ་དེ་མར་བཙུགས་མ་རེད། ལགས་སོ། རེད། ད་ད་ལྟ་དེ་ཚོ་ཁོ་ད་ཀི་ཀ་ད་ཀི་ད་རྩ་ཡ་ཡ་དེ་ཚོ་ད་ལོ་8་བརྒལ་ན་ཁོ་ལྟ་ཤེས་ལྟ་ཤེས་ཅིག་ཁོ་འཐེན་གི་མ་རེད། རེད། ཤུད་གི་མ་རེད། ད་དཔེ་ཆ་བཞག་ན་སྔ་མ་གདན་དེ་འདི་ནས་རལ་བ་ཡིན་ན་ཁོ་རྐང་བཙུགས་ནས་ང་ཚོ་ལག་པས་གི་མར་མ་ཤེས་ན་ཁོ་ཞེད་མ་རེད། ལགས་སོ། ད་ད་ལྟ་དེ་ཚོ་དཔེ་ཆ་བཞག་འདི་རེད་ཚོ་བདའ་བཞག་ན་ཁོ་ཞེད་འགྲོ་རེད། ལགས་སོ། དེ་སྐུད་པ་གཅིག་ཉུང་ཉུང་ད་དེ་ལ་དཀའ་ལས་ཡོད་རེད། རེད། ད་དཔེ་ཏོག་ཞིག་བྱས་ནས་འོ་དེ་འདྲས་སུ་བལྟ་ཡོད་རེད། གདན་གསར་པ། ཁྱེད་རང་གི་གདན་མང་པོ་ཉར་ཚར་སོང་། ད་གདན་དགེ་ལགས་གདན་འདི་ཚོ་མ་རེད་ཡ། ངས་ཉར་ཚར་སོང་། གདན་གྱི་ལྕགས་པོ་ཡིན་ས་རེད། ད་གདན་སྤྱིར་བཏང་ནས་ལོ་18་ས་ཁུལ་འདི་ནས་ཚོང་ན་ཚར་ཚར་རྒྱ་དེ་རེད་ལེ། ལགས་སོ། དེ་གདན་རེད་འདུག་ཤིང་རེད་འདུག་ང་ཚོ་བོད་རིགས་རིག་གནས་དེ་ང་རིགས་ཚོས་དགའ་ཞེན་ཧ་ཅང་ཆེན་པོ་ཡོད། ཡ། ཕར་བཙོང་ཡ་ལ་བལྟས་ཏེ་ཁེ་བཟང་རག་ནས་ལས་ཡང་བཙོང་མ་རག་ཡས་གི་དེ་ནས་ཚོར་བ་འདུག་ཨ། ལགས་སོ། དེ་བྱས་ནས་ད་ཉར་ཉར་ཉར་ད་ལྟ་བར་དུ་ཨ་འདྲས་ཞིག་ཉར། ཁོ་ཚོ་ཀུང་སི་གི་དེ་ནས་ང་ཚོ་ཕར་ཚུར་སྐད་བཤད་ད་རེས་འདི་ཅིག་བཀྲམ་ན་ཡག་པོ་ཡོད་ས་རེད། ག་བཙོང་ཡ་ཆ་ཞིག་མེད་ན་མི་ཚང་མ་ལ་ཕན་ཐོགས་ས་རེད། དེ་གི་དེ་ང་ཚོ་སྐད་ལ་ཁོང་ཚོ་ཚང་མས་ག་འབོད་སྐུལ་བྱས་ནས་ཨ་ཡིན་ད་ཡིན་ཁྱེད་རང་ཚོ་ག་ནས་སོང་ཟེར་ངས་རྒྱབ་སྐྱོར་བྱེད་དུ་བྱ་རེད། ལགས་སོ། དེ་བྱས་ནས་ད་རེས་དཔེ་ཡག་པོ་བྱུང་སོང་བསམ་གི་འདུག་ང་རེ། ལགས་སོ། དེ་ ལགས་སོ་ལགས་སོ། དཔེ་ཡག་པོ། ལགས་སོ། ཧི་མ་ལ་ཡའི་རིག་གནས། ཧི་མ་ལ་ཡའི་རིག་གནས། ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྱི་ནང་ཚང་མ་ལ་འོང་གི་རེད། བྱས་ཙང་ཚང་མ་ལ་རེད། འདི་ཁྱོད་ཁོ་ན་གི་བསྡད་མ་རེད་ཨ། ད་ཟེར་ན་ང་ཚོ་ཚང་མས་གི་ད་དངོས་གནས་དྲང་གནས་ང་ཚོ་མི་ང་ཚོ་ལས་ལོ་ཆུང་བ་དང་ཏོག་ཙམ་དཔལ་འབྱོར་ཡོད་མཁན་ཡག་ག་དེ་ཚོ་ལ་ད་ཡང་བོད་པའི་ཟེར་དེ་དེ་དངོས་གནས་རིག་གནས་དེ་འདི་རེད་གི་ཕུན་སུམ་ཚོགས་པ་ཡོད་ས། འདི་རེད་གི་དེ་དུས་སྐབས་ལོ་འདི་རེད་གི་ཟེར་ལས་ཀ་འདི་རེད་གི་འཐེན་ས་སོང་སོང་ཡིན། དེ་ཅིག་ངོ་སྤྲོད་འདྲ་བོ་ཞིག་ན་ཡག་པོ་མེད་འགྲོ་བསམ་ནས་འོ་དེ་འདྲ་བྱས་ཡིན། ལགས་སོ། ལགས་སོ་གི། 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 ཡང་དེ་དེ།